འོ་སྤུན་ཀྱག་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་ད་རིང་བི་ཌིའོ་གཅིག་གང་ལྟར། ཨ་ནི་ཡང་ད་དགུན་ཚོང་ད་ང་ཚོ་བོད་མི་མང་ཆེ་ཅིག་དགུན་ཚོང་ལ་འགྲོ་ཡ་འགོ་བཙུགས་ཀྱི་ཡོད་རེད་བ། ད་འདི་དང་འབྲེལ་བའི་བི་ཌིའོ་ད་རེས་འདི་གཉིས་པ་འདི་ཡིན་རོ། ཁ་སང་དང་པོ་འདི་དངོས་གནས་མང་པོ་ཅིག་གིས་གཟིགས་ཤག་རོ། ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། བ་ལས་གང་ལྟར་ཀ་མེན་ཊི་མང་པོ་སྤྲད་ཤག་ཨ་ནི་སྐད་ཆ་དྲིས་ཡས་དེ་འདྲའི་མང་པོ་དྲིས་ཤག་ཨ་ནི་བསྔགས་བརྗོད་ཡང་གནང་ཤག་ཐུགས་རྗེ་གནང་ཞུ་ཡ་ཡིན། རོ། ཨ་ནི་ཁ་ཤས་བ་ལ་བཀའ་བཀྱོན་གནང་ཤག་ཡག་པོ་འདུག་ཡ། ཨ་ནི་ད་རིང་བི་ཌིའོ་འདི་ང་ཚོ་GST་སྒང་ལ་ཞུ་ཡ་ཡིན་པ། ད་GST་སྒང་ལ་ཡ་ངས་འདུག་སེ་གང་ལྟར་མ་ཤེས་པ་ད་ཡོད་ཀྱི་རེད་བསམ་གྱི་མི་འདུག་རོ། ཡིན་པ་ཡིན་ནའི་ད་མང་པོ་ཅིག་གིས་GST་ལ་སྣ་ཁ་མང་པོ་ཡོད་རོ། སྣ་ཁ་གསུམ་ཙམ་ཡོད་རོ་བ། ཨ་ནི་འདི་ནང་ལོགས་ནས་ག་རེ་ང་ཚོ་བོད་པ་ལ་རན་པ་ག་རེ་ཡོད་རེད་པས། འདི་དོགས་པ་འདྲ་ཅིག་ཡོང་གི་འདུག་བ། འདི་བྱས་ནས་ངས་ཀྱི་ད་སྤྱིར་བཏང་སོ་སོ་GST་ལ་མཁས་པ་ད་མིན་རོ། ཡིན་པ་ཡིན་ནའི་ད་ཉི་མ་གསུམ་ཙམ་ནས་གང་ལྟར། ཨ་ནི་བོད་པ་ལ་འབྲེལ་བ་ཡོད་པའི་གི་GST་གི་གནས་སྟངས་རེད། དེ་ཚོ་ཡར་མར་སོ་སོ་ཉམས་ཞིབ་བྱས་པའི་ཐོག་ནས་ཨ་ནི་བི་ཌིའོ་འདི་བཟོ་གི་ཡོད་རོ། ནོར་འཁྲུལ་ཡོད་པ་ཡིན་ན་བསྐྱར་དུ་བ་ལ་ཡ་ཀ་མེན་ཊི་ལ་བྲིས་གནང་རོགས་གནང་རོགས། བཀའ་བཀྱོན་གནང་རོགས་གནང་། ཡང་གསལ་བཤད་བྱས་ཡོང་གི་རེད་བ། འདི་ཞུ་ཡ་དང་ད་སྤྱིར་བཏང་གི་GST་མང་པོ་ཅིག་མཁྱེན་གྱི་རེད། ད་GST་ལ་ཡ་སྣ་ཁ་ག་ཚོད་ཡོད་མེད། ད་སྣ་ཁ་ཞུ་ནས་སྣ་ཁ་དང་པོ་དེ་ད་GST་ཁོ་རང་གས་མ་རེད་བ། གལ་སྲིད་ད་ངས་དུམ་བུ་མཁྱེན་མགོ་ཚོས་ཡ་ཆེད་དུ་ཞུ་གི་ཡོད་ད་རོ། གལ་སྲིད་ལོ་གཅིག་ལ་ཡ་འབུམ་40་གི་ཚོང་རྒྱག་གི་ཡོད་པ་ཡིན་ན། ད་ང་ད་ཁ་ཤས་ལ་འབུམ་20་རེད། ད་གང་ལྟར་ང་ཚོ་བོད་པ་གནས་བསྡད་ས་ཧི་མ་ཅལ་དང་ཨུ་ཏར་ཁཱན་ཌ་ཆ་བཞག་ན་special state་ལ་ནི་འབུམ་20་གི་ནང་ལོགས་ལ་ཚུད་ཀྱི་འདུག་བ། ད་གལ་སྲིད་ལོ་གཅིག་ལ་ཡ་འབུམ་20་གི་ནང་ལོགས་ལ་ཡ་ཚོང་རྒྱག་གི་ཡོད་པ་ན་ཊརན་ཨོ་ཝར་ཡོད་པ་ན། ཊརན་ཨོ་ཝར་ཞུས་ན་ཁེ་བཟང་ཞུ་གི་ཡོད་མ་རེད། ད་ར་འདི་ནན་པོ་བྱས་ནས་མཁྱེན་པ་གནང་རོགས་གནང་རོགས། ཊརན་ཨོ་ཝར་ཞུ་དུས་ཙམ་པ་ལ་ཡ་ཁྱེད་རང་ཅ་ལག་ཅིག་བཙོ་གྲྭ་བཙོང་གི་ཡོད་པ་ན་འདི་ཁེ་བཟང་དང་མ་རྩ་བརྩིས་པའི་ཐོག་ནས་ཨ་ནི་དངུལ་གོང་ཚད་ཤེས་ཀྱི་རེད་བ། འདི་ཚང་མ་བསྡོམས་པའི་ཐོག་ནས་གལ་སྲིད་ཁྱེད་རང་འབུམ་20་གི་ཨ་ནི་ཚོང་སླེབས་ཀྱི་ཡོད་པ་ན་ཧི་མ་ཅལ་དང་ཨུ་ཏར་ཁཱན་ཌ་བརྩིས་པ་ཡིན་ན། ཨ་ནི་ཁྱེད་རང་GST་ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་ཡོད་རེད། འདི་མ་ཡིན་པའི་གི་ཡང་ཁོ་འབུམ་20་གི་ནང་ལོགས་སླེབས་ཀྱི་ཡོད་པ་ན་ཁྱེད་རང་མ་བཟོས་པ་ཡིན་ནའི་འགྲིག་གི་ཡོད་རེད། ད་འདི་ཨུ་ཏར་ཁཱན་ཌ་དང་ཧི་མ་ཅལ་གཅིག་པོ་མ་ཡིན་པའི་གི་ད་ཕ་རེ་ཨིསྚ་ཕྱོགས་ཀྱི་ད་Seven Sister་ལབ་ཀྱི་རེད་བ། མངའ་སྡེ་བདུན་ཡོད་རེད། དེའི་སྒང་ལ་ཡ་སི་ཀིམ་བསྡོམས་བརྒྱད་བྱས་ཨ་ནི་ང་ཚོ་དགུ་བཅུ། མངའ་སྡེ་10་ཅིག་ལ་ཡ་special state་ལབ་ནི་གང་ལྟར་དེ་ལ་20%་རེད། གཞན་པ་ང་ཚོ་ད་དགུན་ཚོང་རྒྱག་ས་མང་ཆེ་འགྲོ་ཅིག་མ་ཧཱ་རཱ་ཤི་ཏྲ། ར་ཇི་སི་ཐན། གུ་ཇི་རཱཏ། ད་དེ་ཚང་མ་འགྲོ་ཅིག་འདི་རེད་བ། ཡུ་པི་བྱས་དེ་ཚང་མ་འགྲོ་ཅིག་ང་ཚོ་འབུམ་40་ནང་ལ་ཚུད་ཀྱི་ཡོད་རེད་བ། འདི་འབུམ་40་ནང་ལ་ནང་ལོགས་ཚོང་ཡོད། ཊརན་ཨོ་ཝར་ཡོད་པ་ཡིན་ན་ཁྱེད་རང་GST་མ་ཕོམ་ཤོག་མ་འགྱངས་པ་བྱས་ཁྱེད་རང་ཚོང་བརྒྱབ་བསྡད་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ན་འབུམ་40་བརྒལ་བ་ཡིན་ན་ཨ་ནི་ཁྱེད་རང་GST་ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་ཡོད་རེད་བ། ཨ་ནི་གཉིས་པ་དེ་ཡང་དུ་composition scheme་ལབ་ཀྱི་ཡོད་རེད། composition scheme་འདི་ལས་གང་ལྟར་ཚད་ཅིག་ཡོད་རེད་བ། ཁྱེད་རང་ལོ་གཅིག་ལ་ཡ་འབུམ་150་གི་ནང་ལོགས་ལ་ཡ་ཚོང་རྒྱག་གི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་གང་ལྟར་GST་འདི་ཀོམ་པོ་ཡིན་གཅིག་མིན་གཅིག་འགྱངས་དགོས་ཀྱི་ཡོད་རེད་ད། འདི་ཨ་ནི་GST་ག་རེ་འགྱངས་མ་འགྱངས་དེ་ཁྱེད་རང་འདོད་པ་རེད། ཡིན་པ་ཡིན་ནའི་དེ་ལ་ཡ་གདམ་ག་གཅིག་ཁྱེད་རང་composition scheme་ལབ་དེ་བཟོས་ན་འགྲིག་གི་ཡོད་རེད། composition scheme་དེ་འབུམ་150འི་ནང་ལོགས་ལ་ཚོང་རྒྱག་གི་ཡོད་པ་ན་ཨ་ནི་composition scheme་རེད་བ། ཨ་ནི་composition scheme་དེའི་ནང་ལོགས་ལ་ཡ་ཆ་རྐྱེན་འགྲོ་ཅིག་མང་པོ་ཅིག་ཡིན་ད་མཁྱེན་གྱི་རེད་བ། ཁྱེད་རང་ལ་ཡ་ཨ་ནི་གང་ལྟར་རྒྱ་གར་customer་ལ་བཙོང་དུས་ཙམ་པ་ལ་ཁྱེད་རང་གིས་ད་ཅ་ལག་ག་རེ་ཉོས་ནས་སླེབས་ཀྱི་ཡོད་ནའི་བརྒྱ་ཆ་10་སྤྲད་ནས་སླེབས་ཀྱི་ཡོད་ན་འདྲ། 15་སྤྲད་ནས་སླེབས་ཀྱི་ཡོད་ན་ད། གང་ལྟར་20། གང་ལྟར་8་སྤྲད་ནས་སླེབས་ཀྱི་ཡོད་པ་ན་འདྲ། ཁྱེད་རང་customer་ལ་ཡ་བཙོང་དུས་ཙམ་པ་ལ་དེ་བརྒྱ་ཆ་1་ལས་རྒྱག་ཆོག་གི་ཡོད་མ་རེད། རྒྱག་ཆོག་གི་མེད་པ་གི་མ་ཟད་ཨ་འདི་ཁྱེད་རང་གིས་ཡ་གྱལ་ལ་དངུལ་ཅིག་ཉོ་དུས་དངུལ་ཅིག་སྤྲད་ཡོད་རེད་བ། ཁྲལ་བརྒྱ་ཆ་ད་མང་ཆེ་འགྲོ་ཅིག་ང་ཚོ་བོད་པ་བརྒྱ་ཆ་5་སྤྲད་ནས་སླེབས་ཀྱི་ཡོད་རེད་བ། ཨ་ནི་བརྒྱ་ཆ་12། 28་ག་རེ་སྤྲད་པ་འདི་ཚུར་ལེན་ཡས་ཡོད་མ་རེད། རེད་བ། འདི་ག་རེ་སོ་སོས་སྤྲད་པ་དེ་སྤྲད་པ་བྱས་ཨ་ནི་customer་ལ་བཙོང་དུས་customer་ལ་བརྒྱ་ཆ་1་ཅིག་བརྒྱབ་པའི་ཐོག་ནས་ཨ་ནི་ང་ཚོ་དེ་composition scheme་དེ་ཞུ་གི་རེད་བ། འདི་ཡས་གང་ལྟར་བརྒྱ་ཆ་1་བརྒྱབ་པ་དེ་གང་ལྟར་ཅ་ལག་འགྲོ་སྟངས་བྱས་པ་ཡིན་ན་ཡིན་གཅིག་མིན་གཅིག་བིལ་སྤྲད་དགོས་ཀྱི་ཡོད་རེད་ད། ཅ་ལག་རེ་རེ་ལ་ཡ། ཅ་ལག་གཅིག་བཙོང་གི་ཡོད་ན་འདྲ། ཅ་ལག་ལྔ་བཙོང་གི་ཡོད་ན་འདྲ། ལྔ་ཡིན་ན་ལྔ་དེབ་ཅིག་ལ་བིལ་གཅིག་སྤྲད་ཀྱི་རེད་བ། གལ་སྲིད་ཅ་ལག་གཅིག་བཙོང་གི་ཡོད་པ་ཡིན་ན་འདྲ་བིལ་སྤྲད་དགོས་རེད་ད། བིལ་དེ་བིལ་དངོས་གནས་མ་རེད། ནམ་རྒྱུན་GST་བིལ་དེ་བརྩི་གི་མ་རེད། དེ་ལ་ཡ་bill of supply་ལབ་ཀྱི་འདུག་བིལ་དེའི་ནང་ལོགས་ལ་ཡ་གང་ལྟར་བ་ལ་ཡིན་གཅིག་མིན་གཅིག་ཅིག་གང་ལྟར་ང་ཚོ་GST་གི་composition scheme་ནང་ལོགས་ལ་ཡིན་ཟེར་བ་དེ་བརྒྱ་ཆ་1་ཅིག་ད་གང་ལྟར་དེ་འདྲས་བྲིས་ནས་སྤྲད་དགོས་ཀྱི་ཡོད་རེད་བ། ཨ་ནི་ད་GST་ད་ཞུ་ནས་མཐའ་མ་དེ་ཨ་ནི་GST་ངོ་མ་ཞུ་ནས་མི་འདུག་འདི་རེད་བ། འདི་ག་རེ་ལབ་ན་regular GST་འདི་རེད་བ། ད་འདི་ཅ་ལག་ལ་ལ་ནི་ཉོས་པ་བྱས་རེད་བ། འདི་སུ་འགྱངས་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། ངོ་མ་འདི་འབུམ་150་བརྒལ་ནས་གལ་སྲིད་ཀྱི་ལོ་གཅིག་ལ་ཁྱེད་རང་ཡ་ཊརན་ཨོ་ཝར་ཡོད་པ་ཡིན་ན། ཨ་ནི་འདི་composition་འགྱངས་ས་ཡོད་མ་རེད། འདི་ཡིན་གཅིག་མིན་གཅིག་གཅིག་ཁྱེད་རང་ལ་ཡ་ regular GST་དེ་འགྱངས་དགོས་ཀྱི་རེད། ཡང་ཁྱེད་རང་composition་ཁྱེད་རང་འབུམ་150་སླེབས་ཀྱི་མེད་པ་ཡིན་ན་འདྲ། ཅ་འབུམ་1་ལས་སླེབས་ཀྱི་མེད་པ་ཡིན་ན་འདྲ་མི་འདུག་ཁྱེད་རང་ཚོང་དེ་མངའ་སྡེ་གཅིག་ནས་མངའ་སྡེ་གཅིག་ལ་བཙོང་ཡས་ཀྱི་ཚོང་ཡིན་པ་ཡིན་ན། ཁྱེད་རང་ལ་ཡ་ན་compensation གི་ཐོབ་ཐང་ཡོད་མ་རེད། ན་GST ང་འབུམ་40གི་བར་ལ་ཡིན། 20གི་བར་ལ་ཡིན། ང་ག་རེ་ཟ་GST རྒྱག་གི་མེད་ཞུ་ས་ཡང་ཡོད་མ་རེད། རེད་བ། ཁྱེད་རང་མངའ་སྡེ་གཅིག་ནས་གཅིག་ལ་བཙོང་གི་ཡོད་པ་ཡིན་ན་ནི། ཁྱེད་རང་ཡིན་གཅིག་མིན་གཅིག་GST བཟོ་དགོས་རེད་བ། ཨ་ནི་ཡང་འབུམ་150གི་སྒང་ལ་བརྒལ་གྱི་ཡོད་ན་ཁྱེད་རང་GST ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་ཡོད་རེད། འདི་compensation བཟོ་ཆོག་གི་ཡོད་མ་རེད། 150སྒང་ལ་བརྒལ་གྱི་ཡོད་ན་GST ངོ་མ་དེ་རྒྱག་དགོས་རེད་བ། ད་ངོ་མ་དེ་ལ་ཡ་ཁེ་ཕན་ག་རེ་ཡོད་ཞུས་པ་ཡིན་ན་ཁྱེད་རང་ཡ། ཅ་ལག་ཉོ་དུས་ཙམ་པ་ལ་ཡ་ཁྱེད་རང་ཁྲལ་ད་ལ་ལ་ལ་12སྤྲད་ནས་ཉོ་གི་ཡོད་ན་འདྲ། ལྔ་སྤྲད་ནས་ཉོ་གི་ཡོད་ན་འདྲ། 28སྤྲད་ནས་ཉོ་གི་ཡོད་ན་འདྲ་རེད་བ། འདི་མ་གི་ལ་ཡ་customer ལ་ཡ་བཙོང་དུས་ཙམ་པ་ལ་ཡ་customer ལ་བརྒྱ་ཆ་ད་ག་རང་འཇགས་ལེན་ནི་ལེན་ཡས་ཀྱི་ཐོབ་ཐང་འདི་ཁྱེད་རང་ལ་ཡོད་རེད་བ། ཡང་ལེན་པའི་གཞུག་གུ་ལ་ཡ་ཁྱེད་རང་གི་སྔོན་ལ་ཡ་བརྒྱ་ཆ་ག་ཚོད་སྤྲད་ཀྱི་ཡོད་པ་ཡིན་ནའི་འདི་ITC ཡིན་ན་ལབ་ཀྱི་འདུག་འདི་ཁྱེད་རང་གི་ཉོ་དུས་ཀྱི་input ལབ་དུས་ཉོ་དུས་ལབ་ཀྱི་འདུག output ལབ་དུས་བཙོང་དུས་ལབ་ཀྱི་འདུག་ད་ཨིན་ཇི་ཚིག་འགའ་ཤས་དེ་མགོ་ཚོས་བྱེད་དུ་ར། ཁྱེད་རང་ཉོ་དུས་ཙམ་པ་ལ་ཡ། ཁྱེད་རང་གི་ཉོ་དུས་ཙམ་པ་ལ་ཡ་ཁྱེད་རང་གི་ཁྲལ་ག་ཚོད་སྤྲད་པ་དེ་གཞུག་གུ་ལ་ཡ་ཚུར་མར་ལེན་ཡས་ཡོད་རེད་བ། འདི་ད་སྣ་ཁ་གསུམ་འདྲ་ཞིག་རེད། གང་ལྟར་གཅིག་སྤྲད་མ་དགོས་པ་བྱས་བརྒྱ་ཆ་40འབུམ་40གི་བར་ནང་ལོགས་ལ་ཡིན་པ་ན་སྤྲད་མ་དགོས་བྱས་40དང་20ཁག་གཉིས་ཡོད་རེད་བ། ཡིན་འདི་གཅིག་པ་བྱས་འདི་གཉིས་གང་ལྟར་ནང་ལོགས་ལ་ཡིན་པ་ན་སྤྲད་མ་དགོས་པ་བྱས། ཡང་འབུམ་150གི་ནང་ལོགས་ལ་ཡིན་པ་ཡིན་ན་ཁྱེད་རང་compensation གནང་པ་ཡིན་ནའི་འགྲིག་གི་ཡོད་རེད་བ། ཨ་ནི་འབུམ་150ཨ་ནི་བརྒལ་གྱི་ཡོད་ན་compensation ནས་གནང་ཡས་ཀྱི་ས་ཆ་ཡོད་མ་རེད། GST རང་གནང་ཡས་ཀྱི། ད་ང་ཚོ་དྲི་བ་དེ་ག་རེ་ཞུས་པ་ན་བོད་པ་ལ་ཡ་ག་རེ་འབྲེལ་བ་ཡོད་རེད་ལབ་ཡས་ཡོད་རེད་བ། བོད་པ་ཞུ་དུས་མི་འདུག་ད་བོད་པ་ངས་བོད་པ་ཚང་མ་ལ་ཞུ་གི་མེད། ད་བོད་པ་ཨ་ད་དགུན་ཚོང་ལ་འགྲོ་གི་ཡོད་རེད་བ། ང་ཚོ་མང་ཆེ་དགུན་ཁའི་ཚོང་ལ། དེ་ལ་ཡ་ཨ་ནི་རན་ཤོས་ག་རེ་རེད་ཞུ་ཡས་ཡོད་རེད་བ། ད་རན་ཤོས་སྤྱི་བཏང་གི་དོན་དག་ལ་བལྟས་པ་ཡིན་ན་GST གི་འགྲོ་སྟངས་དེ་ལ་བལྟས་པ་ཡིན་ན་GST གི་ཡང་སྡེ་ཚན་གཅིག་གི་འདི་ཡོད་རེད་ད། ཚོང་པ་མང་པོ་ཅིག་ང་ཚོ་ནང་བཞིན་ཅིག་རྒྱ་གར་ནང་ལོགས་ལ་མང་པོ་དང་མེ་ལ་བཙུགས་ནས་འགྲོ་བསྡད་ཡིན་འདུག་དེ་འདྲའི་ལ་ཡ་ཨ་ནི་casual འདི་ལ་ཡོད་ཚིག་ཅིག taxable person ལ་མ་དེ་མི་ཚོང་ཟླ་བ་གཉིས་གསུམ་བཞི་ལྔ་དྲུག་དེ་འདྲའི་གི་ཚོང་རྒྱག་ས་གནས་གཅིག་ནས་གཅིག་ལ་སྤོས་བསྡད་ཡིན་ཚོ་ལ་ཡང་GST གི་ཆ་རྐྱེན་ཅིག་ཁོང་ཚོ་དམིགས་བསལ་གྱི་འདུག casual taxable person ལ་འགྲོ། འདི་བྱས་པ་ཡིན་ན་ཡང་དེ་ལས་ཆ་རྐྱེན་ཅིག་ག་རེ་ཡོད་ཞུས་པ་ཡིན་ན། དེ་ལས་ཁྱེད་རང་གི་ད་ལོ་གང་ཚང་ཚོང་རྒྱག་གི་མེད་པའི་གི་ད་ཡིན་ལབ་ཀྱི་ཡོད་རེད་བ། casual taxable person ལབ་དུས་ཙམ་པ་ལ་ཡང་དུས་ཚོད་ངེས་ཅན་ཅིག་ནང་ལོགས་ལ་ཟླ་བ་གསུམ་བཞི་ལྔ་ག་ཚོད་ཡིན་པ་ཡིན་ན་རེད་བ། དེ་དུས་ཁོ་ཚོ་ལ་ཡང་ལོ་གཅིག་ལ་འབུམ་40གི་ནང་ལོགས་ལ་ཡ་ཁྱེད་རང་turnover ཞུ་དུས་ད་ངས་འགོ་ནས་ཞུ་གི་རོ། turnover ཞུ་དུས་ཁེ་བཟང་ཞུ་གི་ཡོད་མ་རེད། ད་ཁེ་བཟང་དང་མ་རྩ་གཉིས་ཀ་བརྩིས་པའི་ཐོག་ནས་འབུམ་40གི་སྐོར་ར་རྒྱག་གི་ཡོད་པ་ཡིན་ན་ཁྱེད་རང་casual taxable person ལབ་ཡ་དེ་ཨ་ནི་ང་ཚོས་གནང་ཡ་གནང་ཡ་ཆ་རྐྱེན་གཅིག་ཡོད། ཡིན་པས་ན་ངའི་བསམ་ཚུལ་ལ་ཡ་བསམ་ཚུལ་མི་འདུག་ད་ང་ཚོ་མང་ཆེ་ག་ཧ་གོ་ར། བོད་པ་འདི་ནང་ལོགས་ལ་ཡ་སྤྱི་བཏང་གི་ང་ཚོ་སྡེ་ཚན་ད་འདི་ནང་ལོགས་ང་ཚོ་ས་གནས་གཅིག་ལ་ཡ་སོ་སོ་ས་ནང་མ་ཡིན་པའི་གི་རོ། ས་གནས་གཞན་པ་ཅིག་ལ་འགྲོ་ནས་ཡ་ཨ་ནི་ཚོང་རྒྱག་དུས་ཙམ་པ་ལ་ཡ་སྡེ་ཚན་འདི་ཚུད་ཀྱི་ཡོད་རེད་དེ། ཡང་དངུལ་གྱི་གྲངས་ཀ་དེ་ང་ཚོ་ཚུད་ཀྱི་རེད་བསམ་གྱི་མི་འདུག་འབུམ་40གི་transaction ལབ་དུས་ཙམ་པ་ལ་ཡ་ང་ཚོ་ཕལ་ཆེར་ཕལ་ཆེར་འདི་བརྒལ་འགྲོ་གི་རེད་བསམ་གྱི་འདུག་དེ་དུས་ང་ཚོ་འདི་བུ་ལ་ཚུད་ཀྱི་ང་ཚོ་འདི་ང་ཚོ་མ་གནང་ན་ཡག་པོ་ཡོད་རེད་བ། གལ་སྲིད་གནང་པ་ཡིན་ནའི་དཀའ་ངལ་ཅིག་ག་རེ་ཡོད་ཞུས་པ་ན་ཡང་མང་པོ་ཅིག་གི་ཚོང་ས་ཆ་ཆུང་ཆུང་ང་ཚོ་འབུམ་40གི་transaction ཡོང་གི་མ་རེད་བསམ་ནས། འདི་གནང་པ་ཡིན་ན་དཀའ་ངལ་ཅིག་ག་རེ་ཡོང་གི་རེད་ཞུས་པ་ན། ལོ་གཅིག་ལ་ཁྱེད་རང་གང་ལྟར་ད་ད་ལོ་འགྲོ་ཅིག་ཁྱེད་རང་ན་ནིང་ལོ་ལ་ཁྱེད་རང་འབུམ་30 35 40མ་ཟིན་39བར་དུ་transaction བྱས་པ་བྱས། ད་ད་ལོ་ཁྱེད་རང་ད་ང་འདི་བྱས་ན་འགྲིག་ས་རེད་བསམ་ནས་casual taxable person ལ་འདི་བྱས་ན་འགྲིག་ས་རེད་བསམ་ནས། ད་ཁྱེད་ད་ལོ་འདི་དངུལ་འདི་ཁྲལ་དེ་སྔོན་ལ་སྤྲད་དགོས་རེད་བ། ཡིན་གཅིག་མིན་གཅིག་ཨ་ནི་རོབ་ཚོད་ཅིག་ཞུས་པའི་ཐོག་ནས་སྔོན་ལ་སྤྲད་དགོས་རེད། ཨ་ནི་ཁོ་ཚོ་གིས་གང་ལྟར་རྗེས་ནས་རྩིས་བརྒྱབ་པའི་ཐོག་ནས་ལྷག་གི་འདུག་ན་ཚུར་སློག་ཡས་དང་ཐོལ་པ་འགྲོ་གི་ཡོད་ན་ཡང་ཕར་སྤྲད་ཡས་ཀྱི་འདི་འདྲས་བྱོས། གང་ལྟར་འདི་བྱས་ནས་ཁྱེད་རང་casual taxable person འདི་བྱས་ན་དཀའ་ངལ་ག་རེ་ཡོད་ཞུས་པ་ན། ཧོབ་ཏ་ཅིག་ལ་ཁྱེད་རང་ཚོང་ཡག་པོ་ཞེ་པོ་ཅིག་ཁེལ་བ་བྱས། ཁྱེད་རང་casual taxable person ཕ་གིར་ཕོམ་ཤོག་བརྒྱངས་ཚར་བ་བྱས་རེད་བ། ད་འབུམ་40བརྒལ་གྱི་ཡོད་པ་ཡིན་ན་ད་ཁྱེད་རང་ལ་ཡ་གདམ་ག་compensation ལ་འགྲོ་ཡས་ཀྱི་གདམ་ག་ཡོད་མ་རེད། ཁྱེད་རང་ཡིན་གཅིག་མིན་གཅིག་ཅིག་regular ལ་འགྲོ་དགོས་རེད་བ། དེ་བྱས་འདི་ངས་ཀྱི་རན་པོ་མི་འདུག་རོ། བོད་པའི་མི་ལ་ཡ་བོད་པའི་དགུན་ཚོང་འགྲོ་མཁན་ཚོ་ལ་རན་པོ་མི་འདུག་ཞུ་གི། ད་རན་པ་ག་རེ་རེད་ཞུས་པ་ན་compensation ལ་དེ་རོ། compensation དེ་ག་ཚོད་རན་པོ་ཡོད་ཞུས་པ་ན་ལོ་གཅིག་ལ་ཡ་འབུམ་150གི་ཨ་ནི་ཚོང་རྒྱག་ཡོད་རེད། ད་འབུམ་150གི་transaction འདི་ད་ཕལ་ཆེར་ཕལ་ཆེར་ཨ་ནི་འདི་ལྷག་ནི་ད་འགྲོ་གི་རེད་བསམ་གི་མི་འདུག་ངས་ད་བོད་པ་མང་ཆེ་བའི་ཚོང་ཁེ་བཟང་ལོ་གཅིག་ལ་ཡ་ཨ་ནི་འབུམ་15བྱུང་སོང་། འབུམ་10བྱུང་སོང་། ཡང་ན་ད་མང་པོ་ཞེ་པོ་ཅིག་ན་25 30ཡོང་མ་སྲིད་ཡོད་མ་རེད་བ། དེ་འདྲ་25 30ཡོད་པ་ཡིན་ནའི་ཨ་ནི་ང་ཚོ་འབུམ་100གི་ཅ་ལག་ཉོ་དུས་འབུམ་100གི་འགྲོ་སོང་འགྲོ་བ་ཡིན་ནའི་ཨ་ནི་གང་ལྟར་བརྒྱ་ཆ་50ཁེ་བཟང་ཟ་བ་ཡིན་ནའི་ འབུམ་50་གི་ཁེ་བཟང་རག་གི་རེད་བ། ད་ང་ད་ངས་འདུག་སེ་བལྟས་པ་ཡིན་ན་མང་པོ་ཅིག་གིས་ཨ་ནི་འབུམ་30་ལྷག་ལས་ད་མང་ང་ཡོད་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ངས་ཀྱི་ཀོམ་པན་སེ་ཤན་ནང་ལོགས་ལ་ང་ཚོ་བྱས་པ་ཡིན་ན་150 འབུམ་150་དེ་གལ་གི་རེད་བསམ་གྱི་མི་འདུག་རེད་བ། ཁེ་བཟང་མང་ཆེ་ཅིག་འབུམ་30 40་མང་ཤོས་འགྲོ་རེད་དོ། འདི་བྱས་ནས་ཀོམ་པན་སེ་ཤན་ལ་དེ་ཡག་ཤོས་རེད་བསམ་གྱི་འདུག་ད་སྤྱིར་བཏང་གི་ཕར་ཕྱོགས་དེ་གནང་པ་ཡིན་ན་ནི་ད་ཡག་ཤོས་རེད། ད་ལྟ་རེ་གུ་ལར་GST་ལ་ཡོད་རེད་བ། དེ་ལ་ད་ཡག་ཤོས་འགྲོ་རྒྱུ་རེད་བ། ཨ་ནི་ཁྱེད་རང་གི་ཁྲལ་རྒྱག་ཡ་ཀ་སི་ཊ་མར་ལ་ཁྲལ་རྒྱག་ཡ་ཡོད་རེད། ཨ་ནི་ཁྱེད་རང་སྔོན་ལ་བརྒྱབ་པ་དེ་ཚུར་ལེན་ཡ་ཡོད་རེད་བ། ཡིན་པ་ཡིན་ན་དེ་ལ་ཡང་ཁོ་རྩིས་ཀྱི་རྙོག་དྲ་མང་པོ་འདུག་ཨ་ནི་ལོ་མང་པོ་ཅིག་ཡང་སེ་ཡང་སེ་ཅིག་GST tax return ཅིག return file ལ་ཞིག་ཏུ་འདི་བྱེད་བསྡད་དགོས་རེད་བ། འདི་བྱས་ནས་རེ་གུ་ལར་ལ་འདི་གནང་ན་ཡག་པོ་ཡོད་རེད་དེ། འདི་རྙོག་དྲ་འདུག་བ། འདི་བྱས་ནས་ཨ་ནི་ཡག་ཤོས་འགྲོ་ཅིག་ང་ཚོ་GST་ད་ཀོམ་པན་སེ་ཤན་ལ་འདི་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་ཀོམ་པན་སེ་ཤན་ལ་ངས་ད་འདི་ད་ངས་བསྐྱར་དུ་ཞུ་ཡ་ཅིག་ལ་ཡ་ད་ངས་ཞུས་པ་ནང་བཞིན་རེད། ད་ཀྱང་མང་ཆེ་ཞིག་གིས་ད་GST་ཚོང་མ་རྒྱག་སྔོན་ལ་ཡ་ཀོམ་པན་སེ་ཤན་ཕོམ་ཤོག་རྒྱག་གི་རེད་བ། ད་ཀོམ་པན་སེ་ཤན་རེ་ཇིས་འདི་བྱས་པའི་གཞུག་གུ་ལ་སོ་བློ་བདེ་པོ་བྱས་ནས་ཨ་ནི་མ་བསྡད་ན་གང་མང་པོ་ཅིག་གིས་ད་ང་GST་བཟོས་ཚར་ཡིན། ཀོམ་པན་སེ་ཤན་བཟོས་ནས་བློ་བདེ་པོ་བྱས་ནས་བསྡད་ཡོད་མ་རེད། ག་ལ་མཚམས་མཚམས་ཚོང་ཡག་པོ་ཡོང་དུས་ཙམ་པ་ལ་ཡ་གལ་སྲིད་ཁྱོད་རང་གི་ཊེན་སེག་ཤན་འདི་མང་པོ་ཞེ་པོ་ཆགས་ཁ་བྱས་ན་འབུམ་150་གས་མ་སྲིད་པ་ཡོང་གི་མ་རེད་བ། དེ་འདྲའི་དོ་སྣང་ཡག་པོ་བྱེད་དགོས་ཡ་ཅིག་རེད། ད་གང་ལྟར་ཊེན་སེག་ཤན་འདི་ཆེན་པོ་ཞེ་པོ་ཆགས་པ་ཡིན་ན་ཁྱེད་རང་ཀོམ་པན་སེ་ཤན་བཟོས་ཨ་ནི་ཊེན་སེག་ཤན་ཆེན་པོ་ཞེ་པོ་ཆགས་པ་ཡིན་ན་ཁྱེད་རང་ལ་ཡ་ཉེས་པ་ཡོང་གི་རེད་བ། འདི་བྱས་ནས་སྔོན་ནས་ཧ་མ་གོ་ཧ་གོ་ཡིན་ན་ཨ་ནི་ཁོ་གང་ལྟར་འགྱུར་བ་ཅིག་བཏང་ཡོད་རེད་བ། འདི་ཅིག་ཞུ་ཡ་ཡིན་རེད་བ། ཨ་ནི་གཞན་མ་གཅིག་ད་ང་ཚོ་ག་རེ་ཟ་འདི་ཅིག་ཞུ་ན་བསམ་སོང་། ད་GST་ད་ཁ་སང་ཉེ་ཆར་ད་15 August་ལ་ད་མོ་དི་གིས་ད་བཀའ་སློབ་ནང་ལོགས་ལ་ཡ་ཨ་ནི་ནིའུ་སི་རེད་ད་རེད་བ་ལ་ཆ་འདི་ཨ་ནི་GST་འདི་འགྱུར་བ་ཆེན་པོ་ཞིག་བཏང་གི་ཡིན་གསུང་གི་འདུག་བ། བྱས་ཙང་འདི་གི་བཏང་པ་ཡིན་ན་ང་ཚོ་བོད་མི་ཚོ་ལ་ཡ་ཁེ་བཟང་ཅིག་ཆེན་པོ་ཞིག་རག་གི་རེད་བསམ་གི་འདུག་ཁེ་བཟང་ག་རེ་རག་གི་རེད་བསམ་གི་འདུག་ཞུས་པ་ཡིན་ན་ད་ང་ཚོ་མང་ཆེ་ཅིག་གིས་ད་ཀོམ་པན་སེ་ཤན་གི་ཕོམ་ཤོག་རྒྱག་པའི་རྐྱེན་གྱིས་ང་ཚོ་དེ་ནས་ལ་ལ་ཅ་ལག་ཉོ་དུས་ཙམ་པ་ལ་ཡ་ཅ་ལག་མང་ཆེ་ཅིག་ང་ཚོ་སྒོར་མོ་1000་ལས་ཉུང་ང་མ་གཏོགས་ཅིག་ཉོ་ཐུབ་ཀྱི་མི་འདུག་བ། ད་མང་པོ་ཅིག་མཁྱེན་གྱི་རེད་བ། འདི་ལས་མང་ཉོས་པ་ཡིན་ན་ཁྲལ་དེ་1000་བརྒལ་ནས་ཉོ་གི་ཡོད་པ་ཡིན་ན་ཨ་ནི་ཁྲལ་དེ་གང་ལྟར་བརྒྱ་ཆ་གང་ལྟར་ལྔ། བརྒྱ་ཆ་5་ལས་མང་ང་བརྒྱ་ཆ་12་དང་དེ་ནས་ཡར་ལེན་གྱི་རེད་བ། འདི་བྱས་ནས་མང་པོ་ཞེ་པོ་ཅིག་ང་ཚོ་བིལ་བཟོ་དུས་ཙམ་པ་ལ་ཡ་སྒོར་མོ་1000་ལས་ཉུང་ངེས་ཀྱི་ཅ་ལག་རྐྱང་རྐྱང་ཅིག་ཉོས་པའི་ཐོག་ནས་ཨ་ནི་ང་ཚོ་ཚོང་རྒྱག་དགོས་ཁེལ་གྱི་འདུག་བ། འདི་བྱས་ནས་ད་སང་ཉིན་གནངས་ཉིན་གལ་སྲིད་མོ་དི་གིས་ཨ་ནི་GST་དེ་གསར་པ་ཅིག་གང་ལྟར་འདི་ཁོ་ལ་འགྱུར་བ་ཞིག་བཏང་པའི་ཐོག་ནས་གནང་པ་ཡིན་ན་ཁོ་རང་ཚོ་དམིགས་ཡུལ་དེ་ཨེ་འདྲ་འགྲོ་ཞིག་འདུག་བ། GST་གང་ལྟར་རྒྱ་གར་ནང་ལོགས་ལ་ཡོངས་རྫོགས་GST་ལ་ཡ་ཁྲལ་སྣ་ཁ་ཁག་གཉིས་ལས་མེད་པ་ཞིག་རེད་བ། བརྒྱ་ཆ་5་གཅིག་དང་བརྒྱ་ཆ་12་གཅིག་ཞུ་དུས་ཙམ་པ་ལ་ཡ། ཨ་ནི་ང་ཚོ་གི་ཅ་ལག་ཕལ་ཆེར་ཕལ་ཆེར་སྒོར་མོ་1000་བརྒལ་བ་ཡིན་ན་2000 3000་བར་དུ་ཡོད། གང་ལྟར་ཨ་ནི་བརྒྱ་ཆ་5་གི་ནང་ལོགས་ལ་ཡ་ཚུད་པ་ཡིན་ན། ང་ཚོ་མ་འོངས་པ་ལ་ཡ་ཅ་ལག་ཉོ་དུས་མང་པོ་ཅིག་གིས་ཡང་གོང་བཅག་ནས་ཡོང་གི་ཡོད་ཟེར་བ་རེད་བ། དེ་འདྲའི་གནང་དགོས་ཡ་ཡོད་མ་རེད་བ། དེ་འདྲ་ཅིག་ང་ཚོ་མ་འོངས་པ་ཚོང་རྒྱག་ཡ་ལ་ང་ཚོ་ཨ་ནི་ཏིས་ལས་སླ་འགྲོ་གི་རེད་བསམ་གི་འདུག་ར། ད་ཡིན་ནའི་ད་ཁ་སང་15 August་ལ་དི་ཝ་ལི་ལ་ང་ཚོ་དེ་གང་ལྟར་གསལ་བསྒྲགས་བྱེད་ཀྱི་ཡིན་གསུང་གི་འདུག་བ། ད་དི་ཝ་ལི་ལ་གསལ་བསྒྲགས་གནང་པ་ཡིན་ནའི་ལག་ལེན་དེ་ཨ་ནི་ལོ་རྗེས་མ་མ་གཏོགས་ཕལ་ཆེར་ཡོང་གི་མ་རེད་ར། དེ་འདྲ་ཡིན་ན་རྗེས་མ་ལོ་ནས་ཏིས་ལས་སླ་བོ་ཡོང་གི་རེད་བསམ་གི་འདུག་ར། ཨ་ནི་ད་དེ་འདྲ་ཅིག་ད་མཐའ་མ་དེ་གང་ལྟར་མདོར་བསྡུས་ནས་གང་ལྟར་བསྐྱར་དུ་ཚང་མ་ལ་ཞུ་ཡ་ཡིན་པ་ན། GST་ནང་ལོགས་ནས་ང་ཚོ་ཀོམ་པན་སེ་ཤན་དེ་ང་ཚོ་ལ་རིང་ཤོས་འགྲོ་རྒྱུ་རེད་ཤག་ཡིན་ནའི་ཀོམ་པན་སེ་ཤན་རིང་ཤོས་དེ་ག་རེ་བྱས་ཞུ་ཡོད་ལབ་ན། འབུམ་150་གི་ཊེན་སེག་ཤན་ལྷག་ནས་ང་ཚོ་ཡོང་གི་མེད་རེད། ཡོང་གི་ཡོད་མ་རེད་བསམ་པའི་གི་སོ་སོ་ཚོར་བ་འདི་ཡོད་པའི་ཐོག་ནས་ངས་ཀྱི་ཀོམ་པན་སེ་ཤན་འདི་ཞུ་གི་ཡོད་རེད། ད་གལ་སྲིད་འདི་ལས་མང་ང་ཡོད་པ་ཡིན་ན་ནི་ཁྱེད་རང་ཚོ་ཨ་ནི་རེ་གུ་ལར་འདི་གནང་དགོས་ཀྱི་རེད་བ། ད་ཀོམ་པན་སེ་ཤན་གནང་བའི་གཞུག་གུ་ལ་བློ་བདེ་པོ་ཅན་མ་ཞུ་བ་བྱས། ཁོ་ཊེན་སེག་ཤན་མང་པོ་ཞེ་པོ་ཅིག་འགྲོ་ཁ་བྱས། མཚམས་མཚམས་ཚོང་ཡག་པོ་ཞེ་པོ་ཅིག་ལ་ལ་མགོ་ནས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 ་སྐོར་ར་བརྒྱབ་པ་ཡིན་ན་ང་ཚོ་ཡོང་གི་འདུག་བ། ད་ལོ་ཚོང་ཞེ་པོ་རྒྱག་འབུམ་150་བརྒལ་གྱི་ཡོད་པ་ཡིན་ན་ང་ཚོ་རྙོག་དྲ་ཞིག་རེད། དེ་དུས་ཏིས་ཅིག་དོ་སྣང་བྱེད་རོགས། བྱས་པ་ཡིན་ན་ང་ཚོ་ལ་ཡག་ཤོས་དེ་ངའི་བསམ་ཚུལ་ལ་ཡ་ཀོམ་པན་སེ་ཤན་དེ་རེད་ཤག་བསམ་གྱི་འདུག་རོགས། ཨ་ནི་བ་ལ་དོ་སྣང་འདི་དོགས་པ་ཡོད་པ་ཡིན་ན་བ་ལ་ཀོ་མེན་བྲིས་གནང་ན་རོགས། དེ་ལ་སོ་སོ་ལན་ཤེས་ཀྱི་མེད་པ་ཡིན་ན་དེ་བ་ནས་འཚོལ་ནས་ངས་ལན་རྒྱག་ཡ་ཡོད་རེད་པ། ད་གང་ལྟར་དེ་ང་ཤེས་ཀྱི་ཡོད་ཞུ་ག་ཡི་སླེབས་ཀྱི་མེད། ཁྱེད་རང་ཚོ་ཡི་གང་ལྟར་ང་ལ་ཡ་ཞུ་ཅིག་རེ་བ་མ་གནང་པ་ཡིན་ནའི་ངས་ཀྱི་གང་ལྟར་དོགས་པ་ཡོད་ན་ང་སྒེར་གྱི་མ་ཤེས་པ་ཡིན་ནའི་བ་ནས་ད་དེང་སང་འཚོལ་ས་མང་པོ་ཡོད་རེད་པ། དེ་བ་ནས་འཚོལ་ནས་ངས་ལན་ག་རེ་འགྲིག་པ་དེ། ཨ་ནི་གཡས་གཡོན་ལ་སྐད་ཆ་དྲིས་ས་ཡོད་ནའི་འགྲིག་པ་དེ་ངས་ཁྱེད་རང་ཚོ་ལ་ཞུ་ཐུབ་ཀྱི་རེད་པ། ཡ་ཡ་ཐུགས་རྗེ་གནང་། ནོར་གྱི་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་བ་ལ་ཀོ་མེན་བྲིས་རོགས་གནང་། ང་བཟོ་བཅོས་གནང་དགོས་ཀྱི་རེད་པ། ངས་ནོར་འཁྲུལ་ཅིག་བཤད་པ་ཡིན་ན་འགྲིག་གི་མ་རེད་པ། ལགས་སོ་ཐུགས་རྗེ་ཆེ། ཨ་ནི་མཐའ་མ་ལ་བསྐྱར་དུ་ཞུ་ཡས་ཅིག་ལ་ང་GST་གི་མཁས་པ་དེ་འདྲ་གང་ཡང་མེད་རེད་བ། ད་ང་ཚོ་བོད་པའི་གི་ཚོང་འདི་ཆུང་ཆུང་རེད་བ། འདི་སྒང་ལ་ཡ་འབྲེལ་བ་ཡོད་པའི་གི་དེ་ཚད་ལས་སླ་པོ་འགྲོ་རྒྱུ་རེད་བ། འདི་བྱས་ནས་ངས་ཁྱེད་ཚོར་ཞུ་ག་བཅར་ཡིན་མ་གཏོགས་ཅིག་གི་མཁས་པ་གང་ཡང་མེད་ད་རེད་བ། ལགས་སོ་ཐུགས་རྗེ་ཆེ། ཨ་ནི་གང་མང་མང་ཅིག་ཤེར་གནང་རོགས་གནང་རེད་བ། ཨ་ནི་སབ་སི་ཀ་རབ་ཡིན་གཅིག་མིན་གཅིག་གནང་རོགས། ད་ངའི་ནང་ལོགས་ལྟ་མཁན་དཔེ་ཆ་100་ཡོད་པ་ཡིན་ན། ཨ་ནི་ཡིན་རྒྱུ་ད་གང་ལྟར་ངའི་སབ་སི་ཀ་རའི་བར་ཚོ་གི་ད་ལྟ་མཁན་100་ཡོད་པ་ཡིན་ན། ཕལ་ཆེར་75་80་ནི་མི་གསར་པ་རེད་ཤག་རོ། ཁྱེད་ཚོ་ལྟ་ནི་ལྟ་གི་འདུག་ཨ་ནི་སབ་སི་ཀ་རབ་གནང་གི་མི་འདུག་ཨ། སབ་སི་ཀ་རབ་ཡིན་གཅིག་མིན་གཅིག་གནང་གནང་གནང་། ལགས་སོ་ཐུགས་རྗེ་ཆེ་གནང་། ཡ་ཡ་བཀའ་དྲིན་ཆེ།